འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ཨི་ཟི་རལ་གྱི་དམིགས་བསལ་གྱི་ཁ་རྩང་དེ་རིང་ལས་ད་གྷ་ཛ་ནང་ལོགས་དྲག་རྒོལ་ཧ་ལས་པ་གི་ཆེན་པོ་ཅིག་བྱས་ཡོད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ད་ལྟ་ཡིན་ན་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་དྲག་རྒོལ་ཆེན་པོ་ཞིག་རེད་བྱེད་བསྡད་ཡོད་པའི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད། དམིགས་བསལ་གྱི་ཨི་ཟི་རལ་གྱི་ད་གྷ་ཛ་ནང་ལོགས་ལ་སྔར་དང་མི་འདྲ་བ་གི་ད་ཅིག་དྲག་རྒོལ་ཟེར་ན་རེད། དཔུང་འཇུག་ཟེར་ན་རེད། དེ་འདྲ་བྱེད་ཀྱི་ཡོད་པ་མ་ཟད་པའི་གི་ཡོང་རྒྱུ་བསྡད་པའི་གི་ད་ཉི་མ་ཁ་ཅིག་གི་རྗེས་ལ་ད་ཨི་ཟི་རལ་གྱི་དཔུང་འཇུག་ཧ་ལས་པ་གི་ཆེན་པོ་ཅིག་བྱེད་རྒྱུ་ཡིན་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡང་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་དེ་ཡ་ཕར་ཤར་ཡུལ་རྒྱལ་ཁབ་དེ་ཚོ་ནང་རྒྱལ་དོན་འཚམས་གཟིགས་འགྲོ་བསྡད་ཡོད་རེད་བ། དེ་ཡིན་ཙམ་པ་དེ་འགྲོ་ཚར་བ་དང་ཨ་ནི་ཨི་ཟི་རལ་གྱིས་ད་གྷ་ཛ་ནང་ལོགས་ལ་དཔུང་འཇུག་ཧ་ལས་པ་གི་ཆེན་པོ་བྱས་ནས་ཨ་ནི་ཅིག་གྷ་ཛ་ཡོངས་སུ་རྫོགས་པ་དེ་ཁོང་ཚོ་གིས་ཟིན་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་དཔུང་འཇུག་དངོས་སུ་མ་བྱས་པའི་ལ་ཨ་ནི་ཁ་རྩང་དེ་རིང་ནང་ལོགས་ལ་ད་གནས་ཚུལ་ཐོན་པ་བྱས་པ་ཡིན་ན་ཨི་ཟི་རལ་གྱིས་གྷ་ཛ་ནང་ལོགས་ཧ་ལས་པ་གི་དྲག་རྒོལ་ཆེན་པོ་བྱས་ནས་མི་མང་པོ་ཤི་རྨས་གཏོང་རྒྱུ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་དཔེར་ན་ཕྱི་ཟླ་5་པའི་གི་ཚེས་པ་13་དང་14་ཉིན་མོ་དེ་ལ་ཆ་མཚོན་པ་ཡིན་ན་དེ་ཨི་ཟི་རལ་གྱི་དམག་དཔུང་གི་དམིགས་བསལ་གྱི་ད་མཐོ་འབྲིང་གི་གནམ་གྲུ་དེ་འདྲས་གཏོང་ནས་དེའི་ནང་ལོགས་ནས་ཨ་ནི་འབར་མདེལ་དེ་འདྲས་དྲུག་ཙམ་ཅིག་གཡུགས་ཡོད་པ་དེ་འདྲ་གི་གནས་ཚུལ་རེད། དེ་འདྲས་དྲུག་གཡུགས་ས་དེ་ད་ལྟ་གི་གྷ་ཛ་གི་བྱང་ལྷོ་ཕྱོགས་ལ་ཡོད། བྱང་ཕྱོགས་ལ་ཡོད་པའི་གི་གྷ་ཛ་གི་བྱང་ཕྱོགས་ལ་ཡོད་པའི་གི་དམིགས་བསལ་ཁཱན་ཡུ་ནི་སི་ལབ་ཡ་གྲོང་ཁྱེར་ཅིག་ཡོད་རེད་བ། ད་དེའི་ནང་ལོགས་ལ་དམིགས་བསལ་གྱི་འབར་མདེལ་རིགས་ད་དེ་འདྲ་གི་ཆེན་པོ་དེ་འདྲ་དྲུག་ཙམ་ཅིག་གནམ་གྲུ་ནང་ལོགས་ནས་གཡུགས་ནས་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་ཁཱན་ཡུ་ནི་སི་ཟེར་ཡ་དེ་གི་ས་ཆ་ཆེན་པོ་རེད། ག་བ་རེད་ཟེར་ཡོང་དུས་ཙམ་པ་ད་ས་ཆ་ཡིན་ས་དེ་དམིགས་བསལ་གྱི་ཡུ་རོ་པན་ཧོ་སི་པི་ཊལ་ལབ་ཡ་ཅིག་འདུག་བ། ད་ལྟ་གི་གྷ་ཛ་ནང་ལོགས་ད་དེའི་གི་ཐོག་ལ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ལྟ་ཨི་ཟི་རལ་གྱིས་བཤད་སྲོལ་བྱས་པ་ཡིན་ན། ད་ལྟ་གི་སྨན་ཁང་འདི་གི་འོག་ལ་ཨ་ནི་ཧ་མ་སི་གི་འཇིགས་སྐུལ་རིང་ལུགས་པ་དེ་ཚོ་གིས་དམིགས་བསལ་གྱི་དམག་གི་ལྟེ་གནས་དེ་འདྲ་བཙུགས་ནས་ད་དེ་ནས་དྲག་རྒོལ་བྱེད་ཀྱི་ད་ལྟ་སྔོན་མ་ནས་ཁོ་རང་ཚོ་གི་ལོབས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་བྱས་ནས་དམག་གི་ལྟེ་གནས་བཙན་ས་ཟེར་ན་མི་འདུག་དེ་འདྲ་ཅིག་འདུག་ཟེར། དེ་ཡིན་དུས་ཙམ་པ་ད་དེ་ཚོ་ནུས་མེད་གཏོང་ཡག་ཆེད་དུ་ཨ་ནི་ཅིག་དམིགས་བསལ་གྱི་སྨན་ཁང་འོག་ལ་ཡོད་པའི་གི་སྦུག་ལམ་དེ་གཏོར་ཡག་ཆེད་དུ། ཨ་ནི་ཅིག་བརྒྱབ་ཡིན་ཟེར་ད་དེ་བཤད་བསྡད་ཀྱི་ཡོད་རེད་བ། དེ་འདྲ་ཅིག་རེད། དེ་རྒྱག་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་དུས་ཙམ་པ་ད་དེའི་གི་འོག་ལ་དམིགས་བསལ་གྱི་ཁོང་ཚོ་གི་ཤེས་རྟོགས་བྱུང་བ་བྱས་པ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་ཁོང་རང་ཚོ་གི་སྔོན་མ་ནས་བསད་རྩིས་བྱས་བསྡད་པའི་གི་དྲག་སྤྱོད་པ་ཅིག་གི་འགོ་ཁྲིད་ཧ་མ་སི་གི་འགོ་ཁྲིད་པ་ཅིག་དེ་ནང་ལ་ཡོད་པ་ཧ་གོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་སུ་རེད་ཟེར་དུས་ཙམ་པ་ཨ་ནི་ཅིག་དམིགས་བསལ་གྱི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་འདི་འདྲའི་དམིགས་ཡུལ་གཙོ་བོ་དེ་ཨ་ནི་རྣམ་པ་ཚོ་གི་མཁྱེན་གསལ་ད་2024་ཕྱི་ཟླ་10་པ་ནང་ལོགས་དེ་ལ་ཡིན་བསམ་བྱུང་། དེའི་ནང་ལོགས་ལ་ཨ་ནི་ཅིག་སྐབས་དེ་དུས་ཧ་མ་སི་གི་འགོ་ཁྲིད་ཡོད་ན་མེད་ན་ཡ་ཡ་སིན་ཝར་ལབ་ཡ་ཅིག་བསད་སོང་བ། འོ་དེའི་གི་ཤ་ཉེ་ཆུང་བ་མུ་ཧ་མེད་སིན་ཝར་ལབ་ཡ་ཅིག་འདུག་བ། འོ་དེའི་སྐབས་དེ་དུས་ཨ་ནི་ད་ལྟ་གི་སྨན་ཁང་འདི་གི་འོག་ལ་ཡོད་ཚུལ་དེ་འདྲ་ཅིག་བཤད་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གོ་སྐབས་ཡག་པོ་ཅིག་རག་འོང་དུས་ཨ་ནི་ཁོང་ཚོ་གི་གློ་བུར་དུ་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་ཡོད་རེད། དེ་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཨ་མི་རི་ཀ་དང་མཉམ་དུ་སྐད་ཆ་བྱུང་མེད་པའི་གི་གནས་ཚུལ་རེད། ད་དྲག་རྒོལ་མང་ཆེ་བ་ཡིན་ན་ཨ་མི་རི་ཀ་དང་མཉམ་དུ་སྐད་ཆ་བྱས་ནས་ཨ་ནི་མཐའ་མ་དེ་ལ་དྲག་རྒོལ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་ད་རེས་དེ་ཨ་ནི་ཅིག་ཧོབ་ཏེ་ཁ་ལ་གོ་སྐབས་ཡག་པོ་ཅིག་རག་ནས་ཨ་ནི་ཁོང་ཚོ་གིས་ལམ་སང་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་མ་གཏོགས་དམིགས་བསལ་གྱི་ཨ་མི་རི་ཀ་མཉམ་དུ་ལས་སྐད་ཆ་བཤད་བྱུང་རྒྱུ་མ་སོང་ཟེར་ཡ་གི་དེ་འདྲ་གི་ཨི་ཟི་རལ་གྱི་སྲིད་གཞུང་ངོས་ནས་བཤད་ཡོད་པ་རེད། ཡིན་པ་ཡིན་ནའི་དེའི་རྒྱུ་མཚན་གཙོ་བོ་ཅིག་ཆགས་ཀྱི་རེད་དྲན་གྱི་མི་འདུག་རྒྱུ་མཚན་ཅི་རེད་ཟེར་ན་ད་སྔོན་མ་ནས་བཟུང་ཨ་མི་རི་ཀ་དང་ཨ་ནི་ཨི་ཟི་རལ་གཉིས་ཀྱི་བར་གྱི་འབྲེལ་བ་དེ་འདྲ་ཡིན་ན་ཧ་ལས་པ་གི་ཇེ་སྡུག་ཏུ་ཆེན་པོ་ཅིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་རང་ཐག་རང་གཅོད་ཀྱི་ཐོག་ནས་དྲག་རྒོལ་ཤུགས་ཆེན་པོ་ཅིག་བྱེད་ཡ་དེ་རྒྱུ་མཚན་ཡང་དག་པ་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ཟེར་ན་མི་འདུག་མེད་བསྡད་པའི་གི་དེ་གི་ཐོག་ལ་བཤད་རྒྱུ་བཤད་མཁན་ཚོ་གི་གསུང་མཁན་དེ་འདྲ་ཅིག་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཅིག་དམིགས་བསལ་གྱི་མོ་ཧ་མེད་སིན་ཝར་ལབ་ཡ་དེ་ཡིན་ན་ད་ཧ་མ་སི་གི་ད་ལྟ་འགོ་ཁྲིད་ཀྱི་མཐོ་ཤོས་གྲས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་བསད་པའི་གཙོ་བོ་གི་ཆེད་དུ་ཨ་ནི་ཕ་ནང་དྲག་རྒོལ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དྲག་རྒོལ་འདི་གི་ཁྲོད་ནས་ཨ་ནི་མི་60་ལྷག་ཙམ་བསད་པ་དང་མི་70་ལྷག་ཙམ་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་མང་པོ་ཅིག་ན་སྙིང་རྗེ་པོ་གི་དེ་འདྲ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཙམ་མ་ཟད་པའི་གི་ཕྱི་ཟླ་5་པའི་གི་ཚེས་པ་13་ཉིན་མོ་དེ་ལ་ཨ་ནི་ཅིག་དམིགས་བསལ་གི་ཕ་གི་ལས་ད་ལྟ་གི་གྷ་ཛ་ནང་ལོགས་ལ་ཡིན་ན་ཁོང་ཚོ་གི་ད་སྐྱབས་བཅོལ་བ་བསྡད་ས་དེ་འདྲ་འདུག་བ། རེ་ཕུ་ཇི་ཀེམ་དེ་འདྲ། ད་ལྟ་དེ་གི་མིང་ལ་ཇ་བ་ལི་ཡ་ཟེར་གི་འདུག་འོ་དེའི་ནང་ལོགས་ལ་ཡིན་ན་ཨ་ནི་དྲག་རྒོལ་བྱས་ནས་དེ་ནང་ལོགས་ནས་མི་མང་པོ་བསད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གི་ཨ་ནི་ཁ་རྩང་དེ་རིང་ཉིན་ནང་ལོགས་ནས་དམིགས་བསལ་གི་འཇིགས་སྐུལ་རིང་ལུགས་པ་དྲག་སྤྱོད་པ་གི་ད་ལྟ་ཧ་མ་སི་གི་དྲག་སྤྱོད་པ་གི་ད་དམག་མི་གི་ལྟེ་གནས་དེ་ས་དེ་འདྲ་བསྡད་ས་འདུག་བ། དེ་འདྲ་ཡིན་པ་ཅིག་ལ་དྲག་རྒོལ་བྱས་ནས་ཨ་ནི་སྐབས་དེ་དུས་ད་ལྟ་མུ་ཧ་མེད་ཨ་སི་ལི་ལབ་ཡ་དེ་འདྲའི་ཅིག་ཡས་འཇིགས་སྐུལ་རིང་ལུགས་པ་ཅིག་བསད་ཡོད་པ་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་དེ་བསད་པ་དེ་འདྲ་ཡིན་ན་ཨ་ནི་ཅིག་མི་དེ་སུ་རེད་ཟེར་དུས་ཙམ་པ་སྔོན་མ་ཕྱི་ཟླ་ 10་པའི་གི་ཚེས་པ་7་ལ་འཇིགས་སྐུལ་རིང་ལུགས་པ་གི་དྲག་རྒོལ་བྱས་རེད་བ། ཨི་ཟི་རལ་གི་ས་ཐོག་ལ་2023་ལོར། དེ་ཙམ་པ་སྐབས་དེ་དུས་ཨ་ནི་ད་ལྟ་གི་མི་དེ་མུ་ཧ་མེད་ཨ་སི་ལི་ལབ་ཡ་དེ་འདྲ་ཡིན་ན་འཇིགས་སྐུལ་རིང་ལུགས་པ་གི་གསར་འགོད་པ་ཅིག་རེད་འདུག་བ། ཨ་ནི་ཁོ་རང་གི་སྐབས་དེ་དུས་འཇིགས་སྐུལ་རིང་ལུགས་པ་དེ་ཚོ་གི་ཨི་ཟི་རལ་གི་མི་སེར་དེ་ཚོ་བསད་གཏུབ་བཙན་བཟུང་བྱས་བསྡད་པའི་སྐབས་སུ་ལ་ཨ་ནི་ཚང་མ་པར་རྒྱོབ་བརྙན་རྒྱོབ་དེ་འདྲ་བྱས་ནས་ཨ་ནི་རྗེས་ལ་ཚང་མ་གང་བྱུང་མང་བྱུང་པར་གཏུབ་འགྲེམས་སྤེལ་བྱས་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་འདུག་ད་སྐབས་དེ་དུས་ཨི་ཟི་རལ་གི་མི་ཧ་ལས་པ་མང་པོ་བསད་གསོད་བྱས་ཟེར་བ། ད་དེ་ཚོ་ཚང་མ་བརྙན་རྒྱོབ་ནས་རྦད་དེ་སྐོར་རྩེད་མོ་མི་གི་ཚེ་སྲོག་གི་རྩེད་མོ་ཟེར་ནས་ད་དེ་འདྲ་གི་བྱེད་མཁན་གི་དམིགས་བསལ་གི་གསར་འགོད་པ་ཅིག་འཇིགས་སྐུལ་རིང་ལུགས་པ་གི་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་ཡིན་དུས་ཙམ་པ་དེ་ད་རེས་ཨ་ནི་དྲག་རྒོལ་འདི་གི་ཁྲོད་ནས་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ཡིན་པ་ཡིན་ནའི་ཁོ་རང་ཚོ་གི་དངོས་སུ་ད་དམིགས་གཏད་བྱེད་ས་གི་གཙོ་བོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་མོ་ཧ་མེད་སིན་ཝར་ལབ་ཡ་དེ་རེད་དེ། དེ་ད་ལྟ་དངོས་གནས་དྲང་གནས་ཀྱི་བསད་ཐུབ་ཡོད་མེད་ཟེར་རྒྱུ་དེ་འདྲ་ཡིན་ན་ད་ལྟ་ཡིན་ན་ཐག་ཆོད་གཙང་མ་ཅིག་རྩ་བ་ཉིད་ནས་གནས་ཚུལ་གསར་པ་ཅིག་ཐོན་མེད་པ་དེ་འདྲ་ཅིག་རེད་འདུག་སྟེ། ཡིན་པ་ཡིན་ནའི་ད་ལྟ་ཨི་ཟི་རལ་གྱི་དམིགས་བསལ་གྱི་དེ་གི་ཐོག་ལ་དཔུང་འཇུག་བྱེད་མཁན་ཚོ་གི་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ཧ་ལས་པ་གི་ཡག་པོ་རེད་གསུངས་སོང་། དེ་ཡིན་ཙམ་པ་ཨ་ནི་དེའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་མོ་ཧ་མེད་སིན་ཝར་ལབ་ཡ་དེ་ཨ་ནི་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་མོ་ཧ་མེད་སིན་ཝར་ལབ་ཡ་དེ་ད་ངོ་མ་དེ་འདྲའི་གི་བསད་དགོས་ཡ་གི་ད་མི་ག་འདྲ་འདྲ་ཅིག་རེད། རྒྱབ་ལྗོངས་མདོ་ཙམ་ཞུས་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ཁོ་རང་ཨ་ནི་སྔོན་མ་ཧ་མ་སི་གི་ད་འགོ་གཙོ་ཡོད་ན་མེད་ན། 2024་ལོ་བསད་སོང་བའི་གི་ཡ་ཡ་སིན་ཝར་ལབ་ཡ་དེའི་གི་ཨ་ནི་ཤ་ཉེ་ཆུང་བ་ཅིག་རེད་དེ་ཤག་ཨ་ནི་དེ་བཞིན་གི་ཨ་ནི་སྐབས་དེ་དུས་ཁོ་རང་ཨ་ནི་ཅིག་དམིགས་བསལ་གི་ཧ་མ་སི་གི་ཆེས་མཐོའི་གི་དམག་དཔོན་དེ་འདྲ་ཅིག་རེད་ཤག་དེ་ཡ་ཡ་སིན་ཝར་བསད་ཚར་བའི་རྗེས་ལ་ཁོ་རང་གི་གོ་གནས་དེ་དམིགས་བསལ་གི་ཁུངས་སྐྱེལ་ཟེར་གི་རེད་བ། ད་འགོ་ཁྲིད་ཡོད་ན་མེད་ན་དམིགས་བསལ་གི་ཧ་མ་སི་གི་འགོ་ཁྲིད་ཡོད་ན་མེད་ན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་བཞིན་གི་ཨ་ནི་1990་ཐམ་པ་ལོ་ཡིན་ན་ཁོ་རང་ཟླ་བ་9་ཙམ་རིང་ལ་ཨི་ཟི་རལ་གི་བཙོན་ཁང་ནང་ལ་བཅུག་མྱོང་གི་མི་ཅིག་རེད་ཤག་དེ་ཙམ་མ་ཟད་པའི་གི་དམིགས་བསལ་གི་པ་ལི་སི་ཐན་གི་བཙོན་ཁང་ད་ལྟ་ར་མ་ལ་ཟེར་ཡ་ཅིག་འདུག་བ། དེ་ནང་ལ་ཡོད་པའི་གི་བཙོན་ཁང་ནང་ལོགས་ལ་ཨ་ནི་ཁོ་རང་པ་ལི་སི་ཐན་གི་སྲིད་གཞུང་གི་ཡིན་ན་ཨ་ནི་ལོ་3་ཙམ་དེ་བཙོན་འཇུག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་རྣམ་པ་ཚོ་ཤེས་དགོས་ཡ་ཆི་རེད་ཟེར་ན་པ་ལི་སི་ཐན་དང་ད་ལྟ་ཧ་མ་སི་གཉིས་ཟེར་ཡ་དེ་འདྲ་ཡང་གཅིག་པ་གཅིག་ཆགས་ཀྱི་ཡོད་མ། པ་ལི་སི་ཐན་ཟེར་དུས་ཙམ་པ་ཁོ་མི་རིགས་གཅིག་གི་ཐོག་ནས་བཤད་བསྡད་ཀྱི་ཡོད་རེད་བ། ད་ཧ་མ་སི་ཟེར་དུས་ཙམ་པ་ཙམ་ཨ་ནི་ཚོགས་པ་གཅིག་ཚོགས་པ་དེ་ཨ་ནི་འཇིགས་སྐུལ་རིང་ལུགས་པ་གཅིག་བཤད་བསྡད་དུས་ཨ་ནི་པ་ལི་སི་ཐན་མང་ཆེ་བ་གིས་ཧ་མ་སི་དེ་ངོས་ལེན་བྱེད་ཀྱི་ཡོད་མ་རེད་ལ། ཁོང་ཚོ་བར་དུ་འགལ་ཟླ་ཧ་ཅང་གི་ཆེན་པོ་བྱུང་བ་མ་ཟད་པའི་གི་མི་གསོད་ཁྲག་སྦྱོར་མང་པོ་ཅིག་བྱུང་ཚར་བ་དེ་འདྲ་གི་གནད་དོན་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་རེས་ཀྱི་མི་དེ་འདྲ་ཡིན་ན་ཨ་ནི་སྔོན་མ་པ་ལི་སི་ཐན་གྱི་བཙོན་ཁང་ནང་ལ་བཅུག་མྱོང་ཡོད་པའི་གི་དེ་འདྲ་གི་མི་ཅིག་རེད་ཤག་དེ་བཞིན་གྱི་ཨ་ནི་ཁོ་རང་འདྲ་ཡིན་ན་དམིགས་བསལ་གྱི་ད་ཅིག་འཇིགས་སྐུལ་རིང་ལུགས་པ་དང་རྒྱལ་ཁབ་གཞན་པ་དེ་འདྲའི་རྩོད་རྙོག་ཐུག་འོང་དུས་ཨ་ནི་ཅིག་བར་འདུམ་བྱེད་མཁན་གྱི་ད་གྲོས་མོལ་བྱེད་མཁན་གྱི་ཡོད་ན་མེད་ན་གི་དམིགས་བསལ་གྱི་ཐབས་ཇུས་གཏན་འཁེལ་ཟེར་གི་རེད་མ། གང་ལྟར་དེ་འདྲ་ཅིག་མི་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ད་རེས་ཁོ་འདྲ་ཡིན་ན་ཨ་ནི་ཅིག་ཧ་མ་སི་གི་ད་གྷ་ཛ་ནང་ལ་ཡོད་པའི་གི་འགོ་ཁྲིད་མང་པོ་ཡོད་མ་རེད། ད་དེ་ནང་ལོགས་ནས་ཡོད་ན་མེད་ན་ཅིག་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་དམིགས་བསལ་གྱི་ཨ་ནི་ཅིག་དེ་དང་འབྲེལ་བའི་གི་ནེ་ཐན་ཡ་ཧུ་གི་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ཁོ་རང་གི་སྐད་ཆ་ག་རེ་བཤད་ཡོང་གི་ཟེར་དུས་ཙམ་པ་ཨ་ནི་ཅིག་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ད་ཅིག་ག་རེ་ལབ་གི་རེད། ཌོ་ནལ་ཊམ་ཕུ་ཨ་ནི་ཤར་པའི་རྒྱལ་ཁབ་དེ་ཚོ་ནང་ལ་མཇལ་དོན་འཚམས་གཟིགས་སྐབས་སུ་ལ་ཨ་ནི་ཅིག་དམག་འཁྲུག་དེ་ཁོ་རང་ཚོ་གི་ཡོངས་སུ་གྷ་ཛ་ཟིན་རྒྱུ་དེ་དཔུང་འཇུག་དེ་བྱེད་ཡ་མིན་ཟེར་ཡ་ཅིག་བཤད་ཡོད་རེད་དེ། ཡིན་པས་ནི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཧ་ལས་པ་གི་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། བཤད་རྒྱུ་ཤེས་མཁན་མང་པོ་ཅིག་གིས་ཡིན་ན་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་བར་ལ་འབྲེལ་བ་དེ་ཡག་པོ་མི་འགྲོ་དུས་ཨ་ནི་རྐང་བཙུགས་ནས་ཨ་ནི་ད་ལྟ་ཌོ་ནལ་ཊམ་ཕུ་ཤར་པའི་རྒྱལ་ཁབ་ནང་ལ་ཡོད་པ་ཡིན་ན་ཀྱང་ཨི་ཟི་རལ་གྱིས་ད་ཅིག་གྷ་ཛ་ནང་ལ་དྲག་རྒོལ་དེ་བྱས་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་གཅིག་རེད། དེ་ཡིན་དུས་ཨ་ནི་ཁོང་གཉིས་བར་གྱི་འབྲེལ་བ་དེ་རང་བཞིན་གྱི་འགལ་ཟླ་ཤུགས་ཆེན་པོ་ཆགས་པ་མ་ཟད་པའི་གི་ད་ཌོ་ནལ་ཊམ་ཕུ་གི་ཕྱོགས་ནས་བལྟས་པ་ཡིན་ན་ཨ་ནི་ཁོ་རང་ཕ་གི་ལ་འགྲོ་བའི་སྐབས་སུ་ལ་ཅིག་སྔོན་མ་ཨི་ཟི་རལ་གྱི་དྲག་རྒོལ་མི་བྱེད་དུས་དེ་འདྲའི་སྐད་ཆ་བཤད་རྒྱུ་དེ་གི་ཐོག་ནས་ཡིན་ན་ཨ་ནི་ཅིག་ད་རེས་དངོས་སུ་བྱེད་ཡ་དེ་འདྲ་ཡིན་ན་རྒྱབ་འགལ་སོང་ནས་ཨ་ནི་ཅིག་རང་བཞིན་གྱི་མཐོང་ཆུང་གི་རྣམ་པ་ཤུགས་ཆེན་པོ་ཅིག་ཡོད་པའི་ལ་དེ་འདྲའི་གི་གླེང་སློང་ཤུགས་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཡི་དང་མཉམ་དུ་ཕྱི་ཟླ་5་པའི་གི་ཚེས་པ་13་ཉིན་མོ་དེ་ལ་ཨ་ནི་ནེ་ཐན་ཡ་ཧུ་གིས་གསལ་བསྒྲགས་ག་རེ་བཏང་ཡོད་རེད་ཟེར་ན་ཨ་ནི་ཡོང་རྒྱུ་བསྡད་པའི་གི་ཉི་མ་ཁ་ཤས་ཀྱི་རྗེས་ལ་ཨ་ནི་དངོས་སུ་གྷ་ཛ་ནང་ལོགས་ལ་ད་ཅིག་དཔུང་འཇུག་ཡོངས་སུ་རྫོགས་པ་ཅིག་བྱས་ནས་གྷ་ཛ་ཡོངས་སུ་རྫོགས་པ་དེ་ཟིན་རྒྱུ་ཡིན་ཟེར་ནས་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཡོད་པ་དང་མཉམ་དུ་ཨ་ནི་ཁོ་རང་ག་རེ་བཤད་ཡོད་རེད་ཟེར་ན་ཨ་ནི་ཅིག་གྷ་ཛ་ནང་ལོགས་ད་ལྟ་དམག་འཁྲུག་འགྲོ་བཞིན་པ་དེ་མཚམས་འཇོག་བྱེད་རྒྱུ་ཟེར་ཡ་ཅིག་རྩ་བ་ཉིད་ནས་རེ་བ་དེ་ཡོད་མ་རེད་ཟེར་ཡ་གི་དེ་འདྲ་བཤད་ཡོད་པ་དང་ཨ་ནི་ཡོངས་སུ་རྫོགས་པའི་གི་དཔུང་འཇུག་བྱེད་རྒྱུ་གི་དགོས་པ་རྒྱུ་མཚན་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན་ཨ་ནི་ད་རེས་ཁོ་རང་གི་བཤད་རྒྱུ་དང་སྔོན་མ་སྐད་ཆ་བཤད་རྒྱུ་གཉིས་ལྗིད་ཚད་ཀྱི་འགྱུར་བ་སོང་ཡོད་རེད། སྔོན་མ་བཤད་རྒྱུ་ཡིན་ན་གཙོ་བོ་དེ་ཨི་ཟི་རལ་གྱི་མི་སེར་མང་པོ་ཅིག་གསོན་བཟུང་བྱས་ཏེ་ཡོད་རེད་བ། ད་དེ་ཚོ་ཚུར་ལེན་རྒྱུ་གཙོ་བོ་ཡིན་ཟེར་ནས་དེ་བཤད་བསྡད་འདུག་བ། ད་ད་ལྟ་ཁོ་རང་གི་ཁ་སང་སྐད་ཆ་བཤད་རྒྱུ་ནི་ཅི་བཤད་འདུག་ཟེར་ན་ད་ཡོངས་སུ་གྷ་ཛ་ཟིན་རྒྱུ་ཟེར་ཡ་དེའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ་ཧ་མ་སི་ཡོངས་སུ་རྫོགས་པ་ཕམ་པ་བརྒྱབ་ནས་རྩ་མེད་བཟོ་རྒྱུ་དེ་ཡིན་ཟེར་ནས་ཁོ་རང་གི་སྐད་ཆ་བཤད་ཡོང་གི་འདུག་བ། དེ་འདྲ་ཅིག་ཆགས་བསྡད་པ་མ་ཟད་པའི་གི་དེ་དང་མཉམ་དུ་ཨ་ནི་ནེ་ཐན་ཡ་ཧུ་ག་རེ་ལབ་འདུག་ཟེར་ན་གྷ་ཛ་ཟེར་རྒྱུ་དང་ཡོང་རྒྱུ་བསྡད་པའི་གི་ཁོ་རང་ཚོ་གི་དཔུང་འཇུག་ཆེན་པོ་ཞེས་པའི་འདི་མ་བྱས་པའི་སྔོན་ལ་གྷ་ཛ་ནང་ལོགས་ཡོད་པའི་གི་ད་ལྟ་གི་དམིགས་བསལ་གི་བྱང་ཕྱོགས་ཀྱི་ དེ་ཚོ་གི་ས་ཆ་ནས་ཨ་ནི་ཅིག་གྷ་ཟ་གི་མི་དེ་ཚོ་ད་ཅིག་ཡུལ་མི་དེ་ཚོ་ཡོངས་སུ་རྫོགས་པ་ཅིག་གནས་སྤོ་བྱེད་ཡག་གི་འདི་འདྲ་གི་འཆར་གཞི་ཡོད་པ་མ་ཟད་པའི་གི་གནས་སྤོ་བྱེད་ཡག་གི་འགན་འཁུར་མཁན་དེ་འདྲ་གི་སྒྲིག་འཛུགས་འདྲ་ཅིག་ཨི་ཟི་རལ་གྱིས་བཙུགས་ཚར་ཡིན་ཟེར་དེ་འདྲ་བཤད་གི་འདུག་ཡིན་པ་ཡིན་ནའི་ད་ལྟ་དཀའ་ངལ་དེ་ག་རེ་འདུག་ཟེར་དུས་ཙམ་པ་ཨ་ནི་རྒྱལ་ཁབ་སུ་གིས་ད་ཨི་ཟི་རལ་གྱི་པ་ལི་སི་ཐན་གྱི་མི་སེར་དེ་ཚོ་ལེན་རོགས་བྱེད་གི་རེད་མ་རེད་ཟེར་ཡ་དེ་ཨ་ནི་ད་ལྟ་དཀའ་ངལ་འཕྲད་ཀྱི་འདུག་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་ག་རེ་ཆགས་རེད་ཟེར་ན་སྔོན་མ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་བཤད་བསྡད་པ་གི་གྷ་ཟ་འཆར་གཞི་ཟེར་ཡ་ཅིག་འདུག་གྷ་ཟ་ཕ་ལན་ལབ་ཡ་དེ་དང་ཨ་ནི་ངོ་བོ་གཅིག་པ་གཅིག་རྐྱང་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་ག་རེ་འདུག་ཟེར་དུས་ཙམ་པ་དམིགས་བསལ་གྱི་ད་ཡུ་རོབ་རྒྱལ་ཁབ་མང་པོ་གིས་ད་རེས་ཀྱི་གྷ་ཟ་ནང་ལོགས་དྲག་རྒོལ་བྱེད་རྒྱུ་ཨི་ཟི་རལ་གྱིས་བྱེད་རྒྱུ་དེ་ལ་ཧ་ལས་པ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་དེ་འདྲ་གྱི་གནས་ཚུལ་རེད། དཔེར་ན་ཧྥ་རན་སི་གི་སྲིད་འཛིན་མ་ཁི་རོན་ཁོ་རང་གིས་སྐད་ཆ་ག་རེ་བཤད་ཡོང་ཟེར་ན་ད་ད་རེས་དེ་འདྲའི་གི་ཨི་ཟི་རལ་གྱིས་གྷ་ཟ་ནང་དྲག་རྒོལ་བྱས་ནས་དམིགས་བསལ་གྱི་ད་ཅིག་ཉམ་ཆུང་མི་མང་མང་པོ་དེ་འདྲས་ཤི་རྨས་གཏོང་རྒྱུ་གི་ཐོག་ནས་བཤད་པ་ཧ་ལས་པ་གི་ངོ་ཚ་དགོས་པའི་གི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་ཅིག་མ་རེད་ཟེར་ནས་དེ་འདྲ་བཤད་ཡོད་པ་དང་མཉམ་དུ་ཨ་ནི་ཅིག་ད་རེས་དྲག་རྒོལ་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་མཉམ་དུ་ལ་ཨི་ཟི་རལ་དང་དམིགས་བསལ་གྱི་ཆིངས་དོན་དེ་འདྲ་ཡོད་ས་རེད་པ། ད་དེའི་གི་ཐོག་ལ་བསྐྱར་ཞིབ་བྱེད་ཡག་གི་དུས་ལ་བབ་འདུག་ཟེར་ཡག་གི་ད་གང་ལྟར་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད། ད་ལྟ་ནེ་ཐན་ཡ་ཧུ་གི་སྐད་ཆ་བཤད་རྒྱུ་དེ་ལ་བལྟ་བ་ཡིན་ན་ཨ་ནི་ཅིག་ད་ལྟ་ད་ཅིག་ཧ་མ་སི་དང་མཉམ་དུ་ཅིག་ད་ཞི་འགྲིག་དང་དམག་འཁྲུག་མཚམས་འཇོག་ཡོང་རྒྱུ་རེ་བ་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནད་དོན་རེད། ཡིན་པ་ཡིན་ནའི་ཨ་མི་རི་ཀ་གི་ད་ལྟ་ཌོ་ནལ་ཁྲམ་ཕ་གི་སྲིད་གཞུང་ངོས་ནས་བཤད་སྲོལ་བྱས་པ་ཡིན་ན་ད་ལྟ་ཡིན་ན་ཁོང་ཚོ་གི་ཤུགས་རྒྱག་ནས་ཅིག་ཨི་ཟི་རལ་གི་མི་སེར་དེ་ཚོ་ཚུར་གློད་ཡ་ལ་ད་ཅིག་འབད་བརྩོན་བྱེད་བསྡད་ཀྱི་ཡོད་ཟེར་ནས་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་དེ་གཉིས་བར་དུ་ཡང་འགལ་ཟླ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་རེད། དེ་དང་མཉམ་དུ་དམིགས་བསལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་རེས་དྲག་རྒོལ་འདི་དང་འབྲེལ་གྱི་ཐོག་ནས་དམིགས་བསལ་གྱི་ལྷན་ཚོགས་ཅིག་ཚོགས་དེ་སྐབས་སུ་ལས་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཡིན་ན་ད་རེས་ཀྱི་ད་ད་རེས་ཙམ་མ་ཟད་ད་སྔོན་མ་ནས་བཟུང་ད་ལྟ་བར་དུ་ལ་ཨི་ཟི་རལ་གྱི་ད་ཅིག་ཕ་གིར་གྷ་ཟ་ནང་བྱེད་སྟངས་དེ་ཚོ་ཡིན་ན་རྦད་ཁོ་རང་ད་མི་རིགས་རྩ་མེད་དང་རིག་གཞུང་རྩ་མེད་བཟོ་རྒྱུ་གི་ད་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་མི་འདུག་དེ་ངེས་པར་དུ་མཚམས་འཇོག་བྱེད་དགོས་ཀྱི་དེ་འདྲ་གི་ད་རེ་སྐུལ་ཆེན་པོ་ཅིག་བྱས་ཤག་དེ་ད་དེ་སྔོན་མ་ནས་རྣམ་པ་ཚོ་གི་མཁྱེན་ས་རེད། དེ་འདྲ་བྱས་བསྡད་ཀྱི་ཡོད་རེད་དེ་ནུས་པ་གང་ཡང་ཐོན་གྱི་མེད་པ་དེ་འདྲ་ཅིག་གནད་དོན་རེད། དེ་ཡིན་ཙམ་པ་ད་ད་ལྟ་ཛ་དྲག་ཧ་ཅང་གི་ཆེན་པོ་ཆགས་ཡོད་པའི་གི་གནད་དོན་ཅིག་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱས་བཤད་གནས་ཚུལ་ཐོན་སོང་ན་ང་ཚོ་ཉར་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་དེ་འདྲ་རིགས་ཏན་ཏན་ཡོད་བསམ་གྱི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།